ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཊིག་ཊོག་ཟེར་བའི་རྒྱ་ནག་གི་མཉེན་ཆས་འདི་རྒྱ་ནག་གི་དབང་འོག་ལ་ཡོད་པའི་བཟོ་ཚོང་ལས་ཁང་ནས་ཁ་བྲལ་མ་ཐུབ་ཚེ། ཨ་མི་རི་ཀའི་ནང་མཉེན་ཆས་དེ་བེད་སྤྱོད་བྱེད་མ་ཆོག་པ་བཟོ་རྒྱུའི་ཁྲིམས་ཡིག་ཞིག་ལ་མང་མོས་བྱུང་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ངས་ཚོད་དཔག་བྱས་ན་ང་ཚོའི་རླུང་འཕྲིན་གསན་མཁན་དེ་ཚང་མ་ལོག་གིས་ཕལ་ཆེར་གནས་ཚུལ་འདི་གསལ་པོ་མཁྱེན་ཚར་ཡོད་ཀྱི་རེད་བསམ་ས་རེད་དྲན་གྱི་འདུག་ཁ་སང་གཟའ་ལྷག་པའི་ཉིན་ཀ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མས་འོས་ཤོག་འཕངས་རྗེས་ཊིག་ཊོག་ཟེར་མཁན་དེ་རྒྱ་ནག་གི་བཟོ་ཚོང་ལས་ཁང་བའི་ཌེན་སི་ཟེར་མཁན་དེའི་ཁོང་ཚོའི་མཉེན་ཆས་ཅིག་རེད་པ། རྒྱ་ནག་ནང་ལོགས་ལ་ཡང་ཏའོ་དབྱིན་ཟེར་འདུག་ད་རྒྱལ་སྤྱིའི་ཐོག་ལ་ཡང་སྤྱིར་བཏང་མང་ཆེ་ཡིན་ན་ཊིག་ཊོག་ཟེར་གྱི་ཡོད་རེད། ཨ་མི་རི་ཀའི་ནང་དེ་རིང་ཁ་སང་དར་སོ་ཆེན་པོ་བྱས་རྗེས་ཨ་མི་རི་ཀའི་མི་མང་དུང་ཕྱུར་1་དང་ཕྱེད་ཀ་ལྷག་ཙམ་ཅིག་གིས་ཡིན་ན་བེད་སྤྱོད་གཏོང་གི་འདུག་ཅེས་ཟེར་གྱི་འདུག་ད་འདི་གལ་སྲིད་འདི་འདྲ་ཡིན་པ་ཡིན་ན་ཨ་མི་རི་ཀའི་མི་འབོར་གྱི་ཕྱེད་ཀ་ཙམ་ཅིག་གིས་བེད་སྤྱོད་གཏོང་གི་ཡོད་རེད་པ། མཉེན་ཆས་འདི་ཉི་མ་60འི་ནང་ལོགས་ལ་ཡང་གལ་སྲིད་རྒྱ་ནག་གཞུང་དང་འབྲེལ་བ་མེད་པའི་བཟོ་ཚོང་ལས་ཁང་ཅིག་ལ་ཡང་བཙོངས་བྱས་རྒྱ་ནག་གི་བཟོ་ཚོང་ལས་ཁང་དང་ཁ་ཁ་བཟོ་མ་ཐུབ་པ་ཡིན་ན་ཨ་མི་རི་ཀའི་ནང་བེད་སྤྱོད་བཏང་མ་ཆོག་པ་བཟོ་གི་ཡིན་ཞེས་བྱས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་352་ཀྱིས་འདི་ལ་རྒྱབ་སྐྱོར་བྱས། 65ས་ངོ་རྒོལ་བྱས་བྱས་མཐའ་མ་དེ་གང་ལྟར་མང་མོས་བྱུང་བྱས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ངོས་ནས་ད་ཁྲིམས་ལ་ཡང་དངོས་སུ་ཆགས་ཚར་བ་རེད། ད་ཡིན་ནའི་ལས་ཨ་མི་རི་ཀའི་ཁྲིམས་ཀྱི་འགྲོ་སྟངས་ལ་ཡང་གྲོས་འཆར་དེ་འདྲ་ཅིག་གྲོས་ཚོགས་འོག་མའི་ནང་མང་མོས་བྱུང་བའི་རྗེས་ལ་ཡིན་ན་གྲོས་ཚོགས་གོང་མའི་ནང་འགྲོ་དགོས་ཀྱི་རེད། གྲོས་ཚོགས་གོང་མའི་རྗེས་ལ་ཡ་ད་གལ་སྲིད་མོས་མཐུན་བྱུང་བ་ཡིན་ན་ད་སྲིད་འཛིན་གྱིས་མཚན་རྟགས་བཀོད་གཞི་ནས་ཨ་མི་རི་ཀའི་ད་ཁྲིམས་ཆགས་བྱས་ཁོ་ལག་བསྟར་བྱེད་དགོས་རེད། དེ་ཚོ་བྱེད་པར་ད་དུང་ཅིག་ལམ་ཐག་ངེས་ཅན་ཅིག་འགྲོ་ཡ་བསྡད་ཡོད་པ་འདྲ། ཚང་མས་མཁྱེན་གྱི་རེད། འདས་པའི་ལོ་ཁ་ཤས་ཅིག་ལོ་རྒྱུས་ཤིག་ནང་བལྟས་པ་ཡིན་ན་ཊིག་ཊོག་ཟེར་མཁན་དེ་མེད་པ་བཟོ་ཡ་ཐབས་ཤེས་མང་པོ་ཞེ་པོ་བྱས་པ་དེ་ལས་ཁོ་ལ་ཡ་རླུང་རྟ་རྒྱུག་བྱས་ད་ལྟ་བར་དུ་མ་ཤི་བ་བྱས་བྱས་གསོན་པོ་བསྡད་ཐུབ་སོང་ཨ། དང་པོ་དེ་སྲིད་འཛིན་ཁྲོམ་ཡིན་པའི་སྐབས་ལ་ཡ་སྲིད་འཛིན་རང་གིས་བཀའ་རྒྱ་ཞིག་བཏང་གནང་བྱས། ད་བཀའ་རྒྱའི་ནང་དོན་དེ་ད་རིང་གི་གྲོས་ཆོད་དེ་དང་ཡིན་ན་ནང་དོན་འདྲ་པོ་ཞེ་པོ་ཅིག་འདུག་ཊིག་ཊོག་ཟེར་མཁན་དེ་བཟོ་ཚོང་ལས་ཁང་དེ་ཨ་མི་རི་ཀའི་ནང་བེད་སྤྱོད་བཏང་ཡ་ཅིག་ཡོད་རེད་པ། དེ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཅིག་ལ་བཙོངས། གལ་སྲིད་བཙོང་གི་མེད་པ་ཡིན་ན་ཨ་མི་རི་ཀའི་ནང་བེད་སྤྱོད་བཏང་བཅུག་གི་མེད་ཞེས་བྱས་བཀའ་རྒྱ་བཏང་གནང་བ་རེད། བཀའ་རྒྱ་བཏང་ཡོད་ནའི་ལས་སྐབས་དེ་ཊིག་ཊོག་བཟོ་ཚོང་ལས་ཁང་གིས་ད་ཨ་མི་རི་ཀའི་ནང་ལོགས་སྤྱིར་བཏང་སྲིད་འཛིན་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། བཀའ་རྒྱ་བཏང་དང་ལམ་སང་ལག་ལེན་བསྟར་ཐུབ་ཡ་ཡོད་མ་རེད། ཁྲིམས་ཁང་ལ་ཡང་དབང་ཆ་ཞེ་དྲག་ཡོད་རེད། བྱས་ཙང་ཁྲིམས་ཁང་ལ་ཡང་ཁྲིམས་གཏུག་བྱས་བྱས་ཁྲིམས་ཁང་ནས་སྲིད་འཛིན་ཁྲོམ་གྱི་བཀའ་རྒྱ་དེ་ཨ་མི་རི་ཀའི་རྩ་ཁྲིམས་ནས་འགལ་བ་རེད་ཅེས་ལག་ལེན་བསྟར་ཐུབ་ཡོད་མ་རེད། ཡང་དེའི་རྗེས་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡང་ད་ཊིག་ཊོག་བཀག་འགོག་བྱེད་ཀྱི་ཡིན་ཟེར་དེའི་འབད་བརྩོན་དེ་ད་ད་ལྟ་བར་དུ་ལོ་བཞི་ལྔ་ཞིག་ནང་འབད་བརྩོན་བྱས་བྱས་པ་བསྡད་པ་དེ་ལས་ཉེ་དུས་བར་དུ་འབྲས་བུ་ཞེ་དྲག་མ་ཐོན་པ་བྱས་བསྡད་པ་རེད། འདི་ག་འདི་དམིགས་བསལ་གཅིག་ཡིན་ན་ཟླ་ཉིན་ཨ་མི་རི་ཀའི་མངའ་སྡེ་མོན་ཊ་ན་ཟེར་མཁན་ཅིག་ཡོད་རེད། དེ་མོན་ཊ་ན་ཟེར་མཁན་དེ་མངའ་སྡེ་འདིའི་གྲོས་ཚོགས་དང་མངའ་སྡེ་སྤྱི་ཁྱབ་གཉིས་ཆར་ལོག་གིས་མོས་མཐུན་བྱས་བྱས་ཡིན་ན་མངའ་སྡེ་འདིའི་ནང་ལོགས་ལ་ཡ་ཊིག་ཊོག་བེད་སྤྱོད་བཏང་མ་ཆོག་པ་བཟོ་གི་ཡིན་ཞེས་བྱས་གཏན་འཁེལ་བྱས་ཚར་བའི་རྗེས་ལ་ཡ་ཡང་ཁྲིམས་ཁང་གཅིག་གིས་ཡིན་ན་མངའ་སྡེ་འདི་འདི་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། ཨ་མི་རི་ཀའི་རྩ་ཁྲིམས་ནས་འགལ་བ་རེད། ཁྲིམས་ཐག་བཅད་བྱས་ཡང་འདི་བཀག་འགོག་བྱེད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ད་ཊིག་ཊོག་ད་ལྟ་བར་དུ་གནས་ཐུབ་པ་རེད། གནས་ཐུབ་པ་མ་ཟད་ཡིན་ན་ད་རིང་འདི་ཡ་ཝོལ་སི་ཊི་རི་ཊི་ཇར་ནལ་ཟེར་གསར་ཤོག་འདིའི་ནང་ལོགས་ལ་ཡ་གནས་ཚུལ་སྤེལ་ཡ་བྱས་པ་ཡིན་ན་ཁོང་ཚོའི་གསར་ཤོག་འདིའི་གསར་འགོད་པས་ཊིག་ཊོག་ལས་ཁུངས་ནང་ལོགས་ལ་ཡོད་པའི་འབྲེལ་ཡོད་མི་སྣ་མང་པོ་ཅིག་ལ་ཡ་སྐད་ཆ་དྲིས་ཤག་ད་ཁོང་ཚོ་མང་པོ་ཅིག་གསང་བའི་གནས་ཚུལ་སོང་ཙང་མི་དེ་ཚོའི་མིང་དངོས་གནས་དེ་བཏོན་མི་འདུག་དེ་ལས་ཟེར་ཡ་བྱས་པ་ཡིན་ན་བདུན་ཕྲག་གསུམ་བཞི་ཅིག་གོང་ལ་ཊིག་ཊོག་གི་ལས་ཁུངས་ཀྱི་འགོ་ཁྲིད་དེ་ཚོ་མང་ཆེ་ཅིག་སེམས་པའི་ནང་ལོགས་ལ་ཡ་ད་ཕལ་ཆེར་ཊིག་ཊོག་ཨ་མི་རི་ཀའི་ནང་ལོགས་ལ་ཡ་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་བྱས་འདི་འདྲའི་ཚོད་དཔག་བྱས་བྱས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་འདི་ཊིག་ཊོག་ཟེར་དེ་ལས་ཁུངས་ཁོའི་ཆགས་སྟངས་ཅིག་ཡོད་རེད་པ། ཁོ་ཚོའི་ལས་ཁུངས་གཙོ་བོ་དེ་ད་བདག་པོ་གཙོ་བོ་དེ་ཡིན་ན་པེ་ཅིང་ལ་ཡ་རྒྱ་ནག་གི་བའི་ཌེན་སི་ཟེར་མཁན་བཟོ་ཚོང་ལས་ཁང་ཅིག་ཡོད་རེད་པ། དེ་རེད། འདིའི་འོག་ལ་ཡ་ཁོ་ཚོ་རྒྱལ་སྤྱིའི་ཐོག་ལ་ཡ་ད་ཊིག་ཊོག་ཟེར་དེ་ཁོའི་མཉེན་ཆས་དེ་བེད་སྤྱོད་བཏང་སའི་ཁོ་ཚོའི་ལས་ཁུངས་ཨ་མ་དེ་ཡིན་ན་སིང་ག་ཕོར་བཙུགས་ཡོད་པ་འདྲ། ད་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་འཛིན་སྐྱོང་བྱེད་སའི་ལས་ཁུངས་དེ་ཡིན་ན་འདི་ཀ་ལི་ཧྥོར་ནི་ཡ་ཟེར་ནས་བཙུགས་བྱས། འདིའི་ནང་ལོགས་ཁོ་ཚོའི་འགོ་ཁྲིད་གཙོ་བོ་དེ་སིང་ག་ཕོར་ནས་ཡིན་པའི་རྒྱ་མི་ཀྲོའུ་ཧྲུའུ་ཙི་ཟེར་མཁན་ཅིག་ཡོད་རེད། ཁོ་ད་བར་ཨ་མི་རི་ཀའི་གྲོས་ཚོགས་ད་བར་ལ་ཞུ་གཏུག་བྱེད་གར་ཐེངས་མང་པོ་སླེབས་ཚར་སོང་། དེ་མ་ཟད་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཊིག་ཊོག་ཁོ་རང་བཟོ་ཚོང་ལས་ཁང་རང་གིས་སྒོར་མོ་ས་ཡ་20་རྩ་གྲངས་བེད་སྤྱོད་བཏང་བྱས་ཡིན་མདོག་ཨ་མི་རི་ཀའི་གྲོས་ཚོགས་ལ་ཞུ་གཏུག་བྱེད་ཡ་དང་ད་མི་མང་ནང་ལོགས་ཡ་དྲིལ་བསྒྲགས་བྱས་བྱས་ཊིག་ཊོག་མེད་པ་བཟོ་ཡ་གི་འབད་བརྩོན་བྱས་ཅིག་ཡོད་རེད། འདི་ལ་ཡ་ཁ་གཏད་བྱས་བྱས་ནུས་པ་ཞེ་དྲག་ཐོན་ཡོད་ས་རེད། དེ་འདྲ་སོང་ཙང་བདུན་ཕྲག་གསུམ་བཞི་ཅིག་གོང་ལ་ཀྲོའུ་ཧྲུའུ་ཙི་ཟེར་མཁན་དེ་དེ་ཡང་ཨ་མི་རི་ཀའི་ནང་འཛིན་སྐྱོང་བྱེད་མཁན་ཁོ་འགོ་ཁྲིད་གཙོ་བོ་རྒྱ་མི་ཅིག་ཡོད་རེད་པ། སིང་ག་ཕོར་ལ་ཡང་ཁོང་ཚོའི་ལས་ཁུངས་ཨ་མ་དེ་ནང་ལ་ཡང་ཚོགས་འདུ་ཚོགས་དུས་པེ་ཅིང་ནས་ཡོང་པའི་ཁོང་ཚོའི་སྦྱིན་བདག་དང་དེ་ཚོ་ལ་ཡང་སྙན་སེང་ཞུས་པའི་སྐབས་དེ། ད་ཨ་མི་རི་ཀའི་ནང་ལོགས་ལ་ཡང་ཊིག་ཊོག་ཟེར་མཁན་དེ་ཁོ་མེད་པ་བཟོ་ཡག་གི་ཨ་མི་རི་ཀའི་གྲོས་ཚོགས་དང་འདོགས་པ་ད་མི་མང་འབོད་སྐུལ་བྱེད་མཁན་མང་པོ་ཅིག་ཡོད་རེད་པ། ཁོ་ཚོའི་འབོད་སྐུལ་བྱེད་མཁན་དེ་ག་དེ་ད་སྤྱིར་བཏང་བྱས་ན་མར་ཞི་འཇམ་སོང་། ཕལ་ཆེར་ང་ཚོ་ད་ཨ་མི་རི་ཀའི་ནང་ཕར་གནས་ཡག་ལ་ཡང་དཀའ་ངལ་འཕྲད་ས་མ་རེད་ཟེར་བྱས་ཁོ་ཚོས་བློ་བཤེར་བྱས་བྱས་ཁོས་བཤད་པ་འདྲ། ད་དེ་ཚོ་བཤད་ཡག་གི་རྒྱུ་མཚན་དེ་ གཙོ་བོ་དེ་ཡིན་ན་གཉིས་བགྲངས་ཤག་གཅིག་དེ་མོན་ཊ་ན་ཁོང་ཚོའི་མངའ་སྡེའི་ནང་བེད་སྤྱོད་བཏང་མ་ཆོག་ཟེར་བྱས་ལབ་ཡིན་ནའི་ལོས་ཁྲིམས་ཁང་གཅིག་གིས་དེ་ཡིན་ན་ཨ་མི་རི་ཀའི་རྩ་ཁྲིམས་ནས་འགལ་བ་རེད་ཟེར་བྱས་ལབ་ར། དེ་འདྲ་སོང་ཙང་ཁྲིམས་ཐོག་ནས་རྒྱབ་སྐྱོར་ཡོད་པའི་བཟོ་འདྲ་གཅིག་བྱས། གཉིས་པ་དེ་ཡིན་ན་ཉེ་དུས་རང་ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡང་སྲིད་འཛིན་གྱི་འོས་བསྡུའི་ལས་འགུལ་སྤེལ་བྱས་བསྡད་ཡོད་ཙང་། སྲིད་འཛིན་བའི་ཌེན་གྱི་འོས་བསྡུ་དོ་བ་མི་ལས་ཀ་བྱེད་མཁན་དེ་ཁག་ཅིག་གིས་ཊིག་ཊོག་སྒང་ལ་ཡང་ཁོང་ཚོའི་སྲིད་འཛིན་བའི་ཌེན་གྱི་མཚན་ཐོག་ནས་དྲ་ཚིགས་རེ་བཙུགས་ཡོད་ཟེར། གཙོ་བོ་དེ་ཊིག་ཊོག་ཟེར་མཁན་དེ་མང་ཆེ་བེད་སྤྱོད་བཏང་མཁན་དེ་སྤུ་གུ་ལོ་ཆུང་ཆུང་ནས་བྱེད་ཀྱི་ཡོད་ཙང་། ལོ་ཆུང་ངའི་ནང་ལོགས་ལ་ཡང་སྲིད་འཛིན་བའི་ཌེན་ལ་ཡང་རྒྱབ་སྐྱོར་བྱེད་ཡག་ཆེད་དུ་ཡིན་ན་དེ་འདྲ་བཙུགས་ཡོད་ས་རེད། བྱས་ཙང་ད་ཁོ་ཀྲུའུ་ཧྲུའུ་ཙི་ཟེར་མཁན་དེ་ད་རྒྱུ་མཚན་དེ་གཉིས་གཉིས་ལུང་དྲངས་བྱས། ད་ཕལ་ཆེར་ཊིག་ཊོག་ཨ་མི་རི་ཀའི་ནང་ལ་ཡང་ཕ་ཚེ་རིང་ག་གནས་ཡག་ལ་ཡང་དཀའ་ངལ་འཕྲད་ས་མ་རེད་ཟེར་བྱས་ལོབས་ཤིག་བྱས་བཤད་པ་འདྲ། ད་ཡིན་ན་ལས་ཁོས་ཕ་གིར་དེ་བཤད་པའི་སྐབས་ད་ག་རང་ལ་ཡང་ད་གྲོས་ཚོགས་ནང་ལོགས་ལ་གསང་བའི་ཐོག་ནས་ད་ཊིག་ཊོག་ཟེར་དེ་མཐའ་མ་དེ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཆོད་ཅིག་ཡིན་ན་ངོ་སྤྲོད་བྱས་བྱས་མེད་པ་བཟོ་ཡ་དེ་འབད་བརྩོན་དེ་དཔེ་ཚ་ཚ་འུར་འུར་བྱས་བྱས་སྤེལ་བྱས་བསྡད་ཡོད་པ་འདྲ། ད་དེ་ཊིག་ཊོག་ལས་ཁུངས་ཀྱིས་ཤེས་ཡོད་མ་རེད་ཟེར། མ་ཤེས་བྱས་བྱས་མཐའ་མ་དེ་ཁ་སང་བདུན་ཕྲག་དེ་ལ་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་མའིག་གྷ་ལ་ཧེར་དང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁུ་སི་ཊོ་ཕར་ཝེ་རི་ཟེར་མཁན་དེ་ཁོ་གཉིས་གཉིས་ཀྱིས་གྲོས་འཆར་དེ་བཏོན། གྲོས་ཚོགས་ཀྱི་འགྲོ་སྟངས་བྱས་པ་ན་སྔོན་ལ་ཡང་ཡིན་ན་ཚོགས་ཆུང་ནང་ལ་ཡང་གྲོས་བསྡུར་བྱས། ཚོགས་ཆུང་གིས་འོས་ཤོག་འཕང་དགོས་རེད། ཚོགས་ཆུང་ནང་ལོགས་ལ་མང་མོས་བྱུང་བའི་རྗེས་ལ་ཡིན་ན་གཞི་ནས་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལོག་གིས་འོས་ཤོག་འཕང་ཡག་དེ་འགོ་བཙུགས་ཀྱི་རེད། བྱས་བྱས་ཚོགས་ཆུང་ནང་ལོགས་ལ་ཡང་གློ་བུར་ཐོལ་རྒྱག་ལ་ཡང་ད་རིང་གི་གྲོས་འཆར་དེ་ངོ་སྤྲོད་བྱེད་དུས་ཊིག་ཊོག་འགོ་ཁྲིད་དེ་ཚོ་ཞེ་པོ་ཅིག་ཧང་སངས་པ་འདྲ། ཧང་སངས་མ་ཟད་ཡིན་ན་ཁོ་ཚོའི་ཚོགས་ཆུང་ནང་ལོགས་ལ་ཡང་འོས་ཤོག་འཕང་ཡག་གི་དུས་ཚོད་དེ་སང་ཉིན་འཕང་གི་རེད་ཟེར་ལབ་བྱས། ད་དེ་ལ་ཡང་ཁོ་ཚོ་དངངས་སྐྲག་སྐྱེ་བའི་བཟོ་བྱས་བྱས་ཁོ་ཚོས་མཉེན་ཆས་འདིའི་སྒང་ལ་ཡང་ཊིག་ཊོག་ཁོ་རའི་སྒང་ལ་ཡང་འདི་ཞིག་བཟོས་བྱས། ཁོ་ཚོ་ཊིག་ཊོག་ཟེར་དེ་ཕྱེ་བ་ད་ག་འདི་ནང་དེ་རི་མོ་ཞིག་ཡང་ཐོན་ཡོང་། འདིའི་སྒང་ལ་ཡང་ད་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཡིན་ན་ཊིག་ཊོག་མེད་པ་བཟོ་བྱེད་ཀྱི་འདུག་འདི་འདྲ་སོང་ཙང་ཊིག་ཊོག་མུ་མཐུད་གནས་ཡག་ཆེད་དུ་གྲོས་ཚོགས་ཀྱི་འཐུས་མི་ལ་ཡང་ཁ་པར་བརྒྱབ་བྱས་ཊིག་ཊོག་མེད་པ་བཟོ་ཡག་གི་གྲོས་ཆོད་འདི་ལ་ཡང་ངོ་རྒོལ་བྱེད་རོགས་བྱེད་ལབ། འདི་མ་ཟད་ཁོ་ཚོ་གཙོ་བོ་འདི་བྱས་ཤག་འོ་དེ་གཅིག་མཛུབ་གུ་ལེན་ཡག་ཅིག་འདི་ལེན་པ་ད་ག་ཤར་རྒྱག་ཡིན། སོ་སོ་ས་གནས་ག་པར་བསྡད་ཡོད་པ་ཡིན་ནའི་ལས་འཕྲུལ་གྱི་དྲ་ལམ་དུ་བལྟས་བྱས་དེ་ཚོ་ཧ་གོ་གི་རེད་པ། སོ་སོའི་གྲོས་ཚོགས་འཐུས་མི་དེ་ལ་ཡང་ཁ་པར་རྒྱག་ཡག་ཅིག་བཟོས་བཞག་ཡོད་ས་རེད། མཉེན་ཆས་དེ་བེད་སྤྱོད་བཏང་མཁན་དུང་ཕྱུར་1.5་ལྷག་ཙམ་ཡོད་རེད་ཟེར་གྱི་རེད། ད་དེའི་ནང་ནས་བརྒྱ་ཆ་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་ཀླད་ཀོར་1་གིས་གལ་སྲིད་འདི་ལེན་པ་ཡིན་ནའི་ལས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡང་ཁ་པར་ག་ཚོད་འབྱོར་གྱི་རེད། འོས་ཤོག་འཕངས་པའི་ཉིན་གང་ད་ག་རང་ལ་ཡང་ད་ཁ་པར་སྐོར་ཞེ་པོ་འབྱོར་བྱས་གྲོས་ཚོགས་འོག་མའི་འཐུས་མི་ཚོ་གཙོས་པའི་ཁ་པར་སྐོར་ལེན་མ་ཐུབ་བྱས་འཛིང་བརྒྱབ་ཡོད་ས་རེད། ཊིག་ཊོག་གི་དམིགས་ཡུལ་དེ་བྱས་པ་ཡིན་ན་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཁ་པར་བཏང་བྱས་གྲོས་ཚོགས་འཐུས་མི་དེ་ཚོས་འོས་མི་སྟོབས་ན་ད་ག་ཙམ་ཅིག་གིས་ཊིག་ཊོག་མེད་པ་བཟོ་ཡག་ལ་ཡ་འདོད་པ་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་འདི་གྲོས་འཆར་དེ་ལ་ཡ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཅིག་འདི་འདྲ་ཅིག་གི་འབྲས་བུ་ཐོན་བསམ་བྱས་ཁོ་ཚོ་ད་དམིགས་ཡུལ་དེ་འདུག་བྱས་བྱས་པ་རེད། ཡིན་ནའི་ཁོའི་མཐའ་མའི་འབྲས་བུ་དེ་ཡིན་ན་ཁོ་ལྡོག་ཕྱོགས་ཤིག་བྱུང་ཤག་འོས་ཤོག་མ་འཕངས་གོང་ལ་ཡ་གྲོས་ཚོགས་འཐུས་མི་གཅིག་རྗེས་གཉིས་མཐུད་ཀྱིས་ད་རིང་ཁོ་ཚོའི་ལས་ཁུངས་ལ་ཡ་དཔེ་ཁ་པར་ཞེ་པོ་འབྱོར་བྱས་ལེན་མ་ཐུབ་སྐོར་བྱེད་ཀྱི་འདུག་ད་དེ་བལྟས་པ་ཡིན་ན་ཊིག་ཊོག་ཨ་མི་རི་ཀའི་ནང་གཞོན་སྐྱེས་དེ་ག་ལ་ཡ་ཤུགས་རྐྱེན་ད་ག་ཙམ་ཞིག་འདུག་གལ་སྲིད་ཁོ་རང་ཚོའི་ཁེ་ཕན་ཆེད་དུ་ད་ཨ་མི་རི་ཀའི་ཆབ་སྲིད་ལ་ཡ་གཡོ་འགུལ་བཏང་ཡག་གི་ནུས་པ་ད་ག་ཙམ་འདུག་ཊིག་ཊོག་ཟེར་མཁན་དེ་རྒྱ་མིའི་བཟོ་ཚོང་ལས་ཁང་ཅིག་གིས་བདག་པོ་རེད་པ། དེ་མ་བཀག་པ་ཡིན་ན་ཨ་མི་རི་ཀའི་དངོས་གནས་བདེ་འཇགས་དང་ཆབ་སྲིད་ཚང་མ་ལོག་ལ་ཉེན་ཁ་རེད་ཤག་བསམ་བྱས་ག་ད་མཐའ་མ་དེ་ཁོའི་ནུས་པ་དེ་ལྡོག་ཕྱོགས་ཤིག་ཐོན་བྱས་གྲོས་ཚོགས་ཚོགས་ཆུང་ནང་ལོགས་འོས་ཤོག་འཕངས་པའི་སྐབས་དེ་གྲོས་ཚོགས་འཐུས་མི་50་ཐམ་པས་ཡིན་ན་དེ་ལ་ཡ་རྒྱབ་སྐྱོར་བྱས་ངོ་རྒོལ་བྱེད་མཁན་ཅི་ཡང་མ་བྱུང་བྱས་བྱས་གྲོས་ཚོགས་ཀྱི་ཚོགས་ཆུང་ནང་ལོགས་ནས་མང་མོས་བྱུང་། ཉི་མ་གསུམ་བཞི་ཕྱིན་པའི་རྗེས་ལ་ད་ཁ་སང་གཟའ་ལྷག་པའི་ཉིན་ཁ་དེ་ཡང་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་མང་ཆེ་ཅིག་གིས་ནི་རྒྱབ་སྐྱོར་བྱས་བྱས་ཁྲིམས་གཞི་འདི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་མང་མོས་བྱུང་ཐུབ་བྱུང་འདུག་ད་ད་རིང་འདིའི་སྐོར་ལ་ཡང་གནད་འགག་རེ་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་འདུག་དང་པོ་དེ་ག་རེ་བྱས་བྱས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཡིན་ནའི་རེད། ཡང་ཨ་མི་རི་ཀའི་ནང་ལོགས་ལ་ཡང་ད་ཊིག་ཊོག་བཀག་དགོས་ཟེར་མཁན་མང་པོ་ཡོད་རེད་པ། དེ་ཚོས་ལབ་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད། ད་དེ་ཁོང་ཚོས་ལབ་ཡག་གི་རྒྱུ་མཚན་དེ་དོགས་པ་སྤྱིར་བཏང་གི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་བལྟས་ན་རྒྱུ་མཚན་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་ཊིག་ཊོག་གི་ནང་དོན་ཁ་ཤས་ཡག་པོ་མི་འདུག་དོགས་པ་འདི་ཟེར་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་དངོས་གནས་རང་ཁོ་པ་ཁྲིམས་གཞིའི་ནང་ལོགས་ལ་མཐའ་མ་དེ་ཡ་ད་རྒྱུ་མཚན་ཞིག་དྲངས་དགོས་རེད་པ། དེ་ཡིན་ན་གཙོ་བོ་རེ་ཞིག་ད་གཉིས་བཟོ་འདྲ་ཅིག་ཡིན་པའི་བཟོ་འདྲ་རེད་ཤག་གཅིག་དེ་ག་རེ་རེད་ཟེར་ན། ད་ད་རེས་ཁ་སང་སྤྱི་ཚོགས་དྲ་ལམ་འདི་ག་རེ་ཡིན་པ་ཡིན་ནའི་ལས་མཉེན་ཆས་ག་འདྲ་ཡིན་པ་ཡིན་ནའི་ད་དེ་ཊིག་ཊོག་གཅིག་པོ་མ་རེད། ང་ཚོས་ཕ་གིར་བེད་སྤྱོད་བཏང་པའི་སྐབས་དེ་སྔོན་ལ་བེད་སྤྱོད་མ་བཏང་གོང་ལ་ཡ་ཕ་གིར་ཐོ་འགོད་བྱས་མིང་བརྒྱབ་སུ་ཡིན་མིན་དེ་ག་ཤེས་དགོས་ཀྱི་རེད། ད་དེ་ག་དངོས་གནས་དྲང་པོ་ཡིན་ནའི་མིན་ནའི་གང་ལྟར་ཁོ་ཚོའི་མཉེན་ཆས་དེའི་བདག་པོའི་བཟོ་ཚོང་ལས་ཁང་དེ་ཁྱེད་རང་སུ་ཡིན་མིན་དེ་སྤྱིར་བཏང་མང་ཆེ་ཧ་གོ་གི་རེད། ཁྱེད་རང་ག་པར་བསྡད་ཡོད་མེད། ཁྱེད་རང་ལྟོ་ཆས་ག་པར་བཀག་ཡོད་མེད། དེ་བེད་སྤྱོད་མང་མང་མང་བཏང་དུས་ད་ཁྱེད་རང་སྐོར་གྱི་གནས་ཚུལ་དེ་གཞི་ནས་ཞེ་པོ་ཅིག་ཤེས་ཡག་དེ་མང་མང་མང་རུ་ཕྱིན་བྱས་དེ་ཚོ་གང་ག་ཁོ་ཚོས་གྲངས་ཀའི་མཛོད་འབྱོར་པ་དེ་བྱས་བྱས་ཡིན་ན་ཁྱེད་རང་གནས་ཚུལ་དེ་གང་ག་བསྡུ་རུབ་བྱེད་ཀྱི་རེད། ད་བསྡུ་རུབ་བྱེད་དུས་རྒྱུན་དུ་ཡིན་པ་ཡིན་ན་སྤྱིར་བཏང་གི་རྒྱུན་ལྡན་གྱི་བཟོ་ཚོང་ལས་ཁང་ཅིག་མིན་ན་བསྡུ་རུབ་བྱེད་ཡག་གི་དམིགས་ཡུལ་གཅིག་ལས་ཡོད་མ་རེད། གཅིག་དེ་ག་རེ་ཟེར་ན་ཚོང་རྒྱག་ཆེད་དུ་རེད། དངུལ་བཟོ་ཡག་ཆེད་དུ། ག་རེ་ཟེར་ན་ཁོ་ཚོས་ཤེས་པ་དེ་བརྒྱུད་བྱས་ཡིན་ན་ཁྱེད་རང་ཅ་ལག་ག་རེ་བཙོང་གི་འདུག་ཁ་ལག་ག་རེ་སྤྲད་དགོས་འདུག་དེ་འདྲས་ཀྱི་ཨ་ནི་ཚོང་རྒྱག་ཆེད་དུ་བེད་སྤྱོད་གཏོང་གི་རེད། ད་ཡིན་ནའི་ལས་ ཊིག་ཊོག་ཟེར་མཁན་དེ་ཁོའི་མཐའ་མའི་བདག་པོ་དེ་ཡིན་ན་པེ་ཅིང་ལ་བསྡད་ཡོད་རེད། མ་ཚང་པེ་ཅིང་ལ་ཡ་སྒེར་གྱི་བཟོ་ཚོང་ལས་ཁང་ཡིན་ཟེར་གྱི་ཡོད་རེད། དེ་ལས་རྒྱ་ནག་ནང་ལོགས་ལ་ད་སྒེར་གྱི་བཟོ་ཚོང་ལས་ཁང་ཡིན་ཟེར་བྱས་རྒྱ་ནག་གཞུང་གི་འོག་ལ་ཡ་བསྡུར་མ་དགོས་མཁན་ཅིག་ཡོད་མ་རེད་པ། ད་གཞུང་གིས་ཅིག་དགོས་ཀྱི་ཡོད་པ་ཡིན་ན་ཕལ་ཆེར་བཟོ་ཚོང་ལས་ཁང་སུ་གང་ཅིག་གིས་འདི་མིན་ཟེར་ལབ་ཐུབ་ཡག་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་པེ་ཅིང་ལ་ཡོད་པའི་བཟོ་ཚོང་ལས་ཁང་ཨ་མ་འདིས་ཨ་ནི་རྒྱ་ནག་གཞུང་གི་ད་བདེ་འཇགས་མི་སྣ་ཡིན་ན་རེད། རྒྱ་ནག་གཞུང་གི་ད་འབྲེལ་ཡོད་མི་སྣ་ག་རེ་ཡིན་པ་ཡིན་ན་ལས་གང་ལྟར་འདི་བརྒྱུད་བྱས་ཨ་མི་རི་ཀའི་ནང་ལོགས་མི་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་ཅིག་གི་ཁོ་ཚོའི་གནས་སྟངས་དང་དེ་གའི་དེ་གང་ག་ལོག་གནས་ཚུལ་གྱི་མཛོད་འབྱོར་བ་འདི་ཨ་ནི་རྒྱ་ནག་གི་ཕར་འཁྱེར་འགྲོ་ཡག་དང་བེད་སྤྱོད་བཏང་ཡག་དང་འདི་གའི་གང་ག་ལོག་ལ་ཡ་ག་འདྲ་བལྟས་པ་ཡིན་ན་ལས། རྒྱ་ཆེ་ས་ནས་བལྟས་པ་ཡིན་ན་ཨ་མི་རི་ཀའི་གཞུང་རང་དང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་ཉེན་ཁ་ཅིག་དང་། ཆུང་ས་ནས་བལྟས་པ་ཡིན་ན་ཨ་མི་རི་ཀའི་མི་སེར་མི་མི་རེ་ངོ་རེ་ལ་ཡང་ཁོང་ཚོའི་གནས་སྟངས་འདི་གའི་གང་ག་ལོག་དེ་རྒྱ་ནག་གཞུང་གིས་འཁྱེར་འགྲོ་བ་ཡིན་ན། རྒྱ་ནག་གཞུང་གིས་བེད་སྤྱོད་བཏང་བ་ཡིན་ན་ད་ག་རང་ཁོ་རང་བདེ་འཇགས་ཀྱི་ཉེན་ཁ་ཆེ་བ་དེ་འདྲ་སོང་ཙང་གཙོ་བོར་ད་གང་ལྟར་ད་རིང་འདི་བཀག་འགོག་བྱེད་ཡག་དེའི་རྒྱུ་མཚན་གཅིག་འདི་རེད་ཤག་ད་གཉིས་པ་དེ་ག་རེ་ཟེར་ན། ང་ཚོ་འདོགས་པ་ལ་ཡ་ད་དཔེར་ན་ཆ་བཞག་ན་ཊིག་ཊོག་ཟེར་མཁན་དེ་གཙོ་བོ་དེ་བརྙན་ཐུང་ཐུང་ཐུང་དེ་རེད་འདུག་ཨ། ཏའོ་ཡིན་ཟེར་དེ་ད་ག་རེད། བརྙན་ཐུང་ད་ཁོ་ཚོའི་ཕ་གིའི་ནང་ལོགས་ལ་ཡ་ད་ཕལ་ཆེར་དུང་ཕྱུར་མང་པོ་བཅུག་བཞག་ཡོད་ཀྱི་རེད། ང་རང་ཚོ་དེ་ཡ་ཁ་ཕྱེ་བའི་སྐབས་དེ་སོ་སོས་འདོད་པ་ཡོད་པ་དང་སོ་སོའི་དབྱིངས་ཡོད་ས་དེ་རྟག་པར་ཐོན་ཡོང་གི་ཡོད་རེད་པ། དེ་ཐོན་ཡོང་ཡག་གི་རྒྱུ་མཚན་ཅིག་ཡོད་རེད་པ། དེ་ཁོ་རྒྱབ་ལོགས་དེ་ཁོའི་ཨང་རྩིས་ཀྱི་རྩི་སྟངས་ཅིག་ཡོད་རེད། ཨང་རྩིས་ཀྱི་རྩི་སྟངས་འདི་ཡིན་ན་ད་ཁོ་ཁྱད་ལུགས་ཀྱི་ད་རེས་ཁ་སང་མཉེན་ཆས་ཀྱི་ད་གང་ལྟར་རྒྱུ་སོགས་རེད། ཁོའི་མ་རྩའི་གཙོ་བོར་དེ་ད་ཀླད་པའི་བཟོ་ལྟ་གཙོ་བོ་དེ་རེད། ད་དེ་ཡིན་ན་ད་མ་ཚང་ཊིག་ཊོག་ཟེར་དེ་དེ་ཡ་ཨ་མི་རི་ཀའི་ནང་ལ་ཡ་གནས། ཨ་མི་རི་ཀའི་ད་བར་ལས་ཁུངས་རེ་བྱས་ཁོ་ཚོ་ཟེར་ཡག་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཀྱི་མིས་བེད་སྤྱོད་བཏང་པའི་གནས་ཚུལ་གྱི་དེ་གའི་བསྡུ་རུབ་བྱེད་མཁན་དེ་གའི་རྒྱ་ནག་ལ་བཏང་མེད། ཨ་མི་རི་ཀའི་ནང་ལོགས་ལ་བཞག་བཞག་གི་ཡོད་ཟེར་ཟེར་གྱི་ཡོད་རེད། དེ་ལས་ཡིན་ན་ལས་ཁོའི་ཨང་རྩིས་ཀྱི་རྩི་སྟངས་ཅིག་ཡོད་རེད་པ། ཁོ་ཕ་གིའི་ཀླད་པར་ཅིག་ཡོད་རེད་པ། དེ་ཡིན་ན་གང་ག་ལོག་ལ་པེ་ཅིང་བཟོས། པེ་ཅིང་ནས་བཟོས་བྱས་དེ་ཡོང་བྱས་དེ་བེད་སྤྱོད་བཏང་གི་ཡོད་ས་རེད། དེ་འདྲས་བཏང་གི་ཡོད་པ་སོང་ཙང་རྩི་སྟངས་འདི་བརྒྱུད་བྱས་ད་གང་ལྟར་མི་དུང་ཕྱུར་གཅིག་ཕྱེད་ཀ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁོ་ཚོ་ལ་ཡ་སློབ་གསོ་ག་འདྲས་རྒྱག་དགོས་ནི་རེད། ཁོ་ཚོའི་བསམ་བློའི་གཏོང་ཕྱོགས་དང་དབྱིངས་དང་དེ་གས་ལ་ཡ་ཕར་ཚུར་ཁ་ལོ་བཅོས་ཡག་གི་ནུས་པ་དེ་ཞེ་པོ་ཆེན་པོ་ཡོད་རེད་པ། ད་དེ་ལས་ཡིན་ན་བློ་འཚབ་ཆེན་པོ་ཞེ་དྲག་བྱེད་དགོས་རེད། གལ་སྲིད་ཊིག་ཊོག་གི་སྦྱིན་བདག་དེ་ཉི་ཧོང་ལ་ཡོད་ནའི་རེད། ཐའེ་ཝན་ལ་ཡོད་ནའི་རེད། རྒྱ་གར་ལ་ཡོད་པ་ཡིན་ནའི་རེད། ཡུ་རོབ་ཀྱི་ད་མཐུན་གྲོགས་རྒྱལ་ཁབ་དེ་ཚོ་ད་བཤད་མི་དགོས་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་མི་རི་ཀའི་ནང་ངས་བྱས་ན་ཚོད་དཔག་བྱས་ན་སྣང་བ་ག་གས་ཡོང་མ་རེད་བསམ་གྱི་འདུག་ད་ཡིན་ན་ད་རེས་ཁ་སང་ཡིན་ན་རྒྱ་ནག་ད་རྒྱ་ནག་ཚགས་པར་སྔོག་པ་ད་ཧ་གོ་གི་རེད་པ། ད་ཨ་མི་རི་ཀའི་གཞུང་དང་ཨ་མི་རི་ཀའི་མི་མང་དང་གཅིག་བྱས་ས་དེ་ཚོ་བེད་ཁོ་ཚོའི་དགྲ་རང་བརྩི་གི་ཡོད་རེད་པ། དེ་འདྲས་བརྩི་གི་ཡོད་པས་དང་ལྷག་པར་དུ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་གཞུང་གིས་ཅིག་བཟོ་ཚོང་ལས་ཁང་ལ་ཡ་ཐེ་ཇུས་བྱེད་ཡག་དང་ཚོད་འཛིན་བྱེད་ཡག་དང་བེད་སྤྱོད་བཏང་ཡག་ས་དེ་ཚོ་ལ་ཡ་ཁོ་ཁྲིམས་འདི་བརྩི་དགོས་ཡག་འདི་ཅི་ཡང་མེད་དུས་ཙམ་པ་ཨ་མི་རི་ཀས་ད་གཙོ་བོ་དེ་སེམས་ཁྲལ་བྱས་ཏེ་འདི་རེད་ཤག་འདི་ནས་ཡིན་ན་ད་གནས་ཚུལ་གཞན་པ་ཅིག་ག་རེ་འདུག་ཟེར་ན། ངས་འདོད་པ་བོད་པ་ཚོས་བཤད་པ་དེ་མཐོང་མ་སོང་། འདི་ལ་ཡིན་ན་ལས་རྒྱ་མིའི་འདི་ནི་སྤྱི་ཚོགས་དྲ་ལམ་སྒང་དུ་རྒྱ་མི་འདི་མང་པོ་ཟེར་མཁན་འདི་འདུག་ད་ཁ་ཤས་ཤིག་ད་ཨ་མི་རི་ཀའི་ཞེན་ཁོག་བྱས་བྱས་བཤད་མཁན་རེད། མང་པོ་ཅིག་ད་ག་རེ་ཟེར་འདུག་ཟེར་ན། རྒྱ་ནག་གིས་ཨ་མི་རི་ཀའི་མཉེན་ཆས་དཔེར་ན་ཆ་བཞག་ན་ཡུ་ཊུབ་དང་ངོ་དེབ་དང་ཨེག་སི་དང་ཅིག་བྱས་ས་ད་ཧ་ལམ་ཨ་མི་རི་ཀའི་མཉེན་ཆས་འདོགས་པ་ལས་སྤྱི་ཚོགས་དྲ་ལམ་སྒང་འགྲོ་ཡ་ཡོད་པ་དེ་གའི་ཚང་མ་ལོ་ད་རྒྱ་ནག་ནང་བཀག་བཞག་ཡོད་རེད་པ། བྱས་ཙང་ཀ་ད་འདི་ལ་ཡ་དགྲ་ཤའི་བཟོ་འདྲ་བྱས་བྱས་ཨ་མི་རི་ཀས་རྒྱ་མི་བཏང་རྒྱུ་ཡོད་མ་རེད་ཞེས་རྒྱ་མི་འདི་ལབ་མཁན་མང་པོ་འདུག་དེ་ཡིན་ནོར་འཁྲུལ་གྱི་བསམ་བློ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་དེ་བཀག་གི་ཡིན་ཟེར། རྒྱ་ནག་གཞུང་གིས་ཡུ་ཊུབ་དང་ངོ་དེབ་དང་དེ་ཚོ་བཀག་པ་དང་ཡིན་ན་དོན་དག་དང་དམིགས་ཡུལ་དང་ཀུན་སློང་དེ་ཚོ་ཚང་མ་ལོགས་ལོགས་ཀ་རེད། རྒྱ་ནག་གིས་བཀག་ཡག་གཙོ་བོ་ག་རེ་ཟེར་ན་ད་ཡུ་ཊུབ་དང་ངོ་དེབ་དང་དེ་ཚོའི་སྒང་ལ་ཡ་ཐོན་པའི་ཁོའི་ནང་དོན་ཅིག་ཡོད་རེད་པ། འདི་གས་དེ་ཡིན་ན་དཔེར་ན་ཆ་བཞག་ན་ད་ངས་འདི་ད་ཡ་པོཌ་ཁ་སི་ཊི་དང་འདི་ངོ་དེབ་དང་ཡུ་ཊུབ་སྒང་བཏང་གི་ཡོད་རེད། དེ་ཚོ་བཏང་རྒྱུ་དེ་ཚོ་གལ་སྲིད་རྒྱ་ནག་གཞུང་གིས་ཡུ་ཊུབ་དང་ངོ་དེབ་དང་འདི་གས་མ་བཀག་པ་ཡིན་ན་ད་བོད་ནང་ལོགས་ཡོད་པའི་བོད་པ་དེ་ཚོ་ཐད་ཀར་ཉན་ཐུབ་ཀྱི་རེད་པ། འདི་བཀག་ཡག་ཆེད་དུ་གཙོ་བོ་དེ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་རྒྱ་ནག་མི་མང་ལ་ཡ་ཤེས་འདོད་མེད་པའི་གནས་ཚུལ་དེ་བཀག་འགོག་བྱེད་ཡག་དང་ཚོད་འཛིན་བྱེད་ཡག་དང་དེ་ཚོའི་དམིགས་ཡུལ་ཁོ་རང་བྱས་བྱས་གཙོ་བོ་དེ་བཀག་འགོག་འདི་རེད། ད་ལྟ་ཨ་མི་རི་ཀས་དེ་ད་རིང་དེ་ཡ་ཡིན་ན་ཊིག་ཊོག་བཀག་གི་ཡིན་ཟེར་དེ་ཅེས་ཟེར་གྱི་ཡོད་མ་རེད། ཨ་མི་རི་ཀའི་གཞུང་གི་ངོས་ནས་མ་ཚང་ད་གྲོས་ཚོགས་ནང་ལ་ཡ་གཏམ་བཤད་བྱས་པ་དང་དེ་སྐབས་ལ་ཡ་ཊིག་ཊོག་ནང་ཡོད་པའི་གནད་དོན་དང་དེ་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་ཡ་ཅིག་ད་གང་ལྟར་ཅིག་གི་སློབ་གསོ་སྡུག་ཅག་འདི་རྒྱག་གི་འདུག་ཟེར་མཁན་དེ་དང་འདི་མང་པོ་འདུག་མ་ཚང་ནང་དོན་དེ་ཚོ་སྐྱོན་བརྗོད་བྱེད་མཁན་ཡོད་རེད། དེ་ཡིན་ན་ལས་བཀག་དགོས་ཡག་གི་རྒྱུ་མཚན་དེ་འདི་མ་རེད། བཀག་དགོས་ཡག་གི་རྒྱུ་མཚན་དེ་གཏམ་བརྗོད་རང་དབང་དང་འབྲེལ་བ་མེད་མཁན་ཅིག་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བཞག་པའི་གྲོས་ཆོད་དེ་གཞི་བཞག་བྱས་པ་ཡིན་ན། སང་ཉིན་ཡིན་ན་ཊིག་ཊོག་གི་བཟོ་ཚོང་ལས་ཁང་ད་པེ་ཅིང་དུ་ཡོད་པའི་ལས་ཁུངས་ཨ་མ་ཅིག་ཡོད་རེད་པ། བཟོ་ཚོང་ལས་ཁང་གཞན་པ་ཅིག་རྒྱ་ནག་གཞུང་གི་འོག་ལ་མེད་མཁན་ཅིག་སིང་ག་པོར་གྱི་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་ཡིན་པ་ཡིན་ནའི་རེད། ཨ་མི་རི་ཀའི་ཡིན་ད་ཡག་ཤོས་ཡིན་གྱི་རེད། ཕལ་ཆེར་དེ་འདྲས་ཅིག་ལ་བཙོང་། ཁོ་ཚོ་དང་དཔེ་འབྲེལ་ཐག་བཅད་ཁྱོན་ནས་རྦད་ཁ་ཁ་བཟོས་པ་ཡིན་ན། བེད་སྤྱོད་བཏང་མཁན་ཚོའི་ངོས་ནས་བཤད་ན་ཕལ་ཆེར་ཊིག་ཊོག་དེ་གཅིག་པུ་གཅིག་རྐྱང་བསྡད་བསྡད་པ་རེད། སྣང་བ་ཅིག་ཡོང་མ་རེད། འདིའི་སྒང་ལ་བཞག་བཞག་པའི་ཨ་ནི་ནང་དོན་དང་འདི་གའི་གང་ག་ལོག་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བཀག་གི་ཡིན། འདི་ཡག་པོ་མི་འདུག་ཨ་འདི་ཅེས་ཟེར་གྱི་ཡོད་མ་རེད། བྱས་ཙང་ཀ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མཉེན་ཆས་ད་གུ་གུལ་དང་འདི་ཅིག་མང་པོ་ཅིག་བཀག་གི་ཡོད་རེད་པ། འདི་བཀག་པ་འདི་དང་ད་རིང་འདི་ཨ་མི་རི་ཀས་བཀག་ཡག་གི་ཐབས་ཤེས་བྱས་པ་ཅིག་ཡོད་རེད་པ། དེའི་ཀུན་སློང་དང་དམིགས་ཡུལ་དང་དེ་ཚོ་ཡིན་ན་ཞེ་དྲག་མ་འདྲ་ཅིག་རེད་བསམ་གྱི་འདུག་ད་ད་རིང་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་མང་ཆེ་ཅིག་གིས་གྲོས་ཚོགས་འོག་མའི་ནང་ལ་མོས་མཐུན་བྱས་བྱས་མང་མོས་བྱས་ཚར་བ་རེད། ད་འདི་དངོས་གནས་རང་འདི་སྔོན་གྱི་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ཡ་འབད་བརྩོན་བྱས་པ་དེ་མང་ཆེ་ཅིག་དངོས་གནས་དོན་དག་འགྲུབ་ཡོད་མ་རེད་པ། དེ་ཚོ་ནང་བཞིན་བྱས་བྱས་མཐའ་མ་དེ་ཁྲིམས་རང་ལ་བསྒྱུར་བྱས་ཡིན་ན་ལག་ལེན་ཐོག་སྐྱེལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་པ། འདི་ཡིན་ན་ད་ད་ལྟ་ཏན་ཏན་མེད་མགྱོགས་ཅིག་རེད་ཤག་ད་འདི་ལ་ཡང་འགོག་རྐྱེན་དང་གནད་འགག་ཁ་ཤས་ཤིག་འདུག་གཅིག་ག་རེ་ཟེར་ན་ཆབ་སྲིད་ཀྱི་ཐོག་ནས་བྱས་ན་ད་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་ད་དུང་འདི་ལ་ཡང་རྒྱབ་སྐྱོར་ཆ་ཚང་ཡོད་པ་དང་དེ་ཚོ་ཡིན་ན་ད་གསལ་པོ་མེད་པ་འདྲ། འདི་རྒྱབ་སྐྱོར་མ་ཡོང་ཡག་གི་རྒྱུ་མཚན་རེ་བྱས་པ་ཡིན་ན་ཆེ་རེ་གཅིག་གཉིས་ཡོད་པའི་བཟོ་འདུག་གཅིག་དང་པོ་དེ་ག་རེ་ཟེར་ན། མ་ཚང་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་གནང་པའི་སྐབས་དེ་ཊིག་ཊོག་བཀག་ཡག་ཐབས་ཤེས་གནང་བ་དེ་ལས་ད་ཡང་ད་རིང་ཁ་སང་སྲིད་འཛིན་ཁྲོམ་གྱིས་ཊིག་ཊོག་བཀག་ཡག་དེ་ལ་ཡང་ངོ་རྒོལ་བྱེད་ཀྱི་འདུག་ད་སྲིད་འཛིན་ཁྲོམ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ལ་ཡང་ཞེ་དྲག་གི་ཤུགས་རྐྱེན་དང་དབང་ཐང་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་གྲོས་ཚོགས་གོང་མའི་ནང་ཡོད་པའི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་མང་པོ་ཅིག་གིས་གལ་སྲིད་སྲིད་འཛིན་ཁྲོམ་གྱི་ཁ་ལ་ཉན་བྱས་དཔེར་ན་ཆ་བཞག་ན་ཉེ་དུས་ཨ་མི་རི་ཀའི་ཕ་གིའི་ལྷོ་ཕྱོགས་ཀྱི་ས་མཚམས་ནས་ད་རིང་ཁ་སང་ཡུལ་མི་ཞེ་པོ་ཅིག་ཁྲིམས་འགལ་བྱས་བྱས་འཛུལ་ཡོང་གི་ཡོད་རེད། དེ་ཚོ་ལ་བཀག་འགོག་བྱེད་ཡག་གི་ཁྲིམས་ཅིག་གྲོས་ཚོགས་ནང་ལོགས་སྲིད་དོན་ཚོགས་པ་གཉིས་ཆར་གྱིས་མཉམ་རུབ་ཐོག་ནས་བཟོས་བྱས་མོས་མཐུན་བྱས་ཚར་བའི་རྗེས་ལ་ཡིན་ན་སྲིད་འཛིན་ཁྲོམ་གྱིས་འདི་ཡག་པོ་མི་འདུག་ཟེར་གསུངས་པའི་མཐའ་མ་དེ་ཁྲིམས་ཆགས་ཐུབ་མ་སོང་ཨ། འདི་ནང་བཞིན་ཅིག་ཡང་ད་རིང་དེ་ཊིག་ཊོག་བཀག་ཡག་དེ་ལ་སྲིད་འཛིན་ཁྲོམ་གྱིས་གང་ལྟར་ངོ་རྒོལ་གནང་གི་འདུག་ད་རིང་ཁ་སང་འདི་འདྲ་སོང་ཙང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་དེ་ཚོས་སྲིད་འཛིན་ཁྲོམ་ཁ་ལ་ཉན་པ་ཡིན་ན་གྲོས་ཚོགས་གོང་མའི་ནང་ལོགས་ལ་འགྲོ་མ་ཐུབ་ཡག་གི་ཉེན་ཁ་གཅིག་དང་པོ་དེ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན། ཨ་མི་རི་ཀའི་ནང་ལོགས་ལ་ཡང་སྤྱིར་བཏང་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཡང་ཚོང་ལས་ཐོག་ནས་བལྟས་པ་ཡིན་ནའི་རེད། གཅིག་བཟོ་ཚོང་ལས་ཁང་གཅིག་གིས་ལས་ཀ་བྱས་པ་ཅིག་ལ་ཡང་གཞུང་གིས་བཀག་འགོག་བྱེད་ཀྱི་དེ་བྱེད་ཆོག་གི་མ་རེད་ཟེར་གྱི་ཡོད་རེད་པ། ལབ་མ་དགོས་ཡ་བཙོ་འདོད་ཞེ་པོ་ཅིག་བྱེད་ཀྱི་རེད། དེ་འདྲའི་ཁྲིམས་ཀྱི་བཟོ་འདྲ་མ་བཟོ་ཡ་ཐབས་ཤེས་ཞེ་པོ་ཅིག་རེད། ད་དེ་ཡིན་ན་ཨ་མི་རི་ཀའི་དཔེ་རྩ་འཛིན་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་མཁན་གྲོས་ཚོགས་ནང་འཐུས་མི་དང་དེ་མང་པོ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན་གཏམ་བརྗོད་རང་དབང་དང་དེ་ཚོ་ལ་ཡང་ཚོད་འཛིན་མ་བྱེད་ག་རེ་བཤད་ནའི་བཤད་བཅུག་གི་རེད་ཟེར་བྱས། ད་ད་ལྟ་དེ་ཊིག་ཊོག་ནང་ལོགས་ལ་ཡང་མང་པོ་ཅིག་བརྙན་ཐུང་དང་དེ་འདྲའི་ད་སྐད་ཆ་དེ་ཚོ་འབའ་ཅིག་གི་གཏམ་བརྗོད་རང་དབང་དང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད་པ། དེ་འདྲ་སོང་ཙང་དེ་བཀག་འགོག་བྱས་ན་འགྲིག་གི་མ་རེད་ཟེར་མཁན་མང་པོ་ཡོད་རེད། ཚོང་ལས་དང་དེ་ཚོའི་ཐོག་ནས་བསམ་བཏང་པ་ཡིན་ན་ལས་ཚོང་ལས་ཁང་གཅིག་གིས་དངོས་གནས་ཀྱི་ཁྲིམས་ནས་འགལ་བྱས་གསལ་པོ་འདི་བྱེད་མ་ཆོག་ཅེས་བྱས་ན་འགྲིག་གི་མ་རེད་ཟེར་ཡ་འདི། དེ་འདྲས་མ་ཡིན་པ། སྤྱིར་བཏང་གི་ཨ་ནི་བཟོ་ཚོང་ལས་ཁང་གཅིག་ཞེ་པོ་ཅིག་འབར་བྱས་ད་དེ་རིང་ཁ་སང་ཡིན་ན་ཊིག་ཊོག་ཞེ་པོ་ཅིག་ཁོ་འབར་བའི་སྒང་རེད་པ། འདི་ལ་ཡང་བཀག་འགོག་བྱས་པ་ཡིན་ན་ཚོང་ལས་ཐོག་ནས་ཅིག་ཆོག་མཆན་བྱས་པའི་བཟོ་འདྲ་ཅིག་ཨ་ནི་ཕྱི་རྒྱལ་ནས་ཡོང་མཁན་བཟོ་ཚོང་ལས་ཁང་ཁ་ཤས་ལ་བཀག་འགོག་བྱས། རྒྱལ་ཁབ་ནང་ལོགས་དེ་ཚོ་ལ་ཡང་རོགས་རམ་བྱས་པའི་བཟོ་འདྲ་འདི་འདྲས་ཅིག་བྱེད་ཡག་ལ་ཡང་འདོད་པ་མེད་མཁན་གྱི་གྲོས་ཚོགས་འཐུས་མི་དང་སྲིད་དོན་མང་པོ་ཡོད་རེད། ཁ་ཅིག་འདི་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ཡང་ད་རིང་གི་གྲོས་ཆོད་འདི་ལ་ཡང་རྒྱབ་སྐྱོར་མ་བྱེད་མཁན་ཕལ་ཆེར་ངེས་ཅན་ཅིག་ཡོང་མདོག་ཁ་པོ་རེད་བཤད་བྱས། དེ་འདྲས་སོང་ཙང་ཆབ་སྲིད་ཐོག་ནས་ད་གང་ལྟར་གནད་འགག་རེ་ཅིག་གཙོ་བོ་རེ་ཅིག་འདི་གཉིས་ཐོག་ནས་ཡོད་པ་འདྲ། འདི་ག་འདྲ་བློན་པ་གཅིག་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། མི་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་ཅིག་གིས་འདི་བེད་སྤྱོད་གཏོང་གི་ཡོད་རེད་ཟེར་གྱི་ཡོད་རེད། འདི་ཡང་མང་ཆེ་ལོ་ཆུང་བ་རེད། ད་ལོའི་ལོ་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གྱི་འོས་འདེམས་ཀྱི་ལོ་རེད། འདི་འདྲས་སོང་ཙང་འདི་མེད་པ་བྱས་བྱས་འདི་བཀག་པ་ཡིན་ན་མི་དེ་དུང་ཕྱུར་གཅིག་དང་ཕྱེད་ཀ་ཚང་མ་ལོག་གི་དེ་གས་མ་བསམ་ནས་འདི་ནང་ནས་ས་ཡ་ཁ་ཤས་ཤིག་གི་རླུང་ཞེ་པོ་ཅིག་ལངས་པ་ཡིན་ན་ལས་སོ་སོ་རྒྱབ་སྐྱོར་མ་ཐོབ་པའི་ཉེན་ཁ་ཡོད་རེད་པ། བྱས་ཙང་ཆབ་སྲིད་ཐོག་ནས་ལས་ཀ་དེ་བྱེད་མ་ཕོད་པ་འདི་བསམ་བཏང་མཁན་མང་པོ་ཡོང་གི་རེད་ཟེར་བྱས་ཁོ་ཚོ་ཚོད་དཔག་ཁ་ཅིག་འདི་བྱེད་ཀྱི་འདུག་ཨ་ནི་དེ་ལས་གལ་ཆེ་ཤོས་གཉིས་པ་དེ་ག་རེ་ཟེར་ན། ད་འདས་པའི་ལོ་ཁ་ཤས་ཅིག་ནང་འབད་བརྩོན་དེ་ག་མང་ཆེ་ཅིག་ནི་ཁྲིམས་ཁང་གིས་བཀག་པ་རེད། ཁྲིམས་ཁང་གིས་ཡིན་ན་ད་འདི་ཨ་མི་རི་ཀའི་རྩ་ཁྲིམས་དང་མཐུན་གྱི་མི་འདུག་ཟེར་བྱས་བཀག་པ་རེད། བྱས་ཙང་ད་རིང་འདི་གྲོས་ཚོགས་གོང་མའི་ནང་ལ་ཡང་མོས་མཐུན་བྱས་བྱས་སྲིད་འཛིན་གྱིས་མཚན་རྟགས་བཀོད་ཚར་བ་ཡིན་ནའི་ཏན་ཏན་ཊིག་ཊོག་བཟོ་ཚོང་ལས་ཁང་གིས་འདི་ཨ་མི་རི་ཀའི་ཁྲིམས་ཁང་ཕྱིན་བྱས་འདི་ཨ་མི་རི་ཀའི་རྩ་ཁྲིམས་དང་མ་མཐུན་པ་རེད། འདི་ཡིན་ན་ཨ་མི་རི་ཀའི་རྩ་ཁྲིམས་ནང་ལ་འཁོད་པའི་གཏམ་བརྗོད་རང་དབང་ལ་ཡང་ཚོད་འཛིན་བྱེད་རྒྱུ་དེ་རེད། དེ་འདྲ་སོང་ཙང་རྩ་ཁྲིམས་ནས་འགལ་བ་རེད་ཟེར་བྱས་ཕལ་ཆེར་ཏན་ཏན་ཅིག་ཁོ་ཚོས་ཞུ་གཏུག་བྱེད་མདོག་ཁ་པོ་རེད། ཐ་ན་གཅིག་བྱས་ན་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལས་ཕལ་ཆེར་ཐུག་མདོག་ཁ་པོ་རེད། ཁྲིམས་ཁང་གི་ཐག་གཅོད་ག་འདྲ་ཅིག་རེད་ཟེར་གྱི་ཡོད་རེད་པ། འདི་ཡིན་ན་ད་དུང་ངེས་གཏན་མེད་པ་ཅིག་རེད་ཤག་ད་ཡིན་ནའི་ལས་ད་རིང་དེ་ཡང་གྲོས་ཆོད་འདི་ངོ་སྤྲོད་བྱེད་མཁན་གྲོས་ཚོགས་འོག་མའི་འཐུས་མི་མའིག་གྷ་ལ་གྷར་ཟེར་མཁན་དེ་ཁོ་རང་གིས་ད་རིང་དེ་གསལ་པོ་ཞེ་པོ་གསུངས་ཤག་མ་ཚང་ཁོ་རང་གིས་དེ་གྲོས་འཆར་དེ་བྲིས་སྟངས་དེ་ཁོ་རས་གསལ་པོ་ཞེ་པོ་གསུངས་ཡོད་ས་རེད། ཁོ་རང་གསུངས་ན་དེ་ཡིན་ན་གཏམ་བརྗོད་རང་དབང་དང་འབྲེལ་བ་ཁྱོན་ནས་མེད། ད་ཨ་མི་རི་ཀའི་རྩ་ཁྲིམས་ནང་ལོགས་ལ་ཡ་འཁོད་བསྡད་ཀྱོག་ལྷག་པར་དུ་ཡིན་ན་ཨ་མི་རི་ཀའི་རྩ་ཁྲིམས་ཀྱི་རྗེས་ལ་ཡ་ཡིན་ན་བསྒྱུར་བཅོས་འདི་མང་པོ་བྱས་ཡོད་རེད། དེ་ནང་ནས་བསྒྱུར་བཅོས་གལ་ཆེ་ཤོས་དེ་ཡིན་ན། ཨ་མི་རི་ཀའི་བསྒྱུར་བཅོས་དང་པོ་དེ་རེད། བསྒྱུར་བཅོས་དང་པོ་དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། ཨ་མི་རི་ཀའི་ནང་ཡོད་པའི་མི་ཚང་མ་ལོག་ལ་ཡ་གཏམ་བརྗོད་ཀྱི་རང་དབང་ཡོད། གཏམ་བརྗོད་ཀྱི་རང་དབང་ཡོད་པ་འདི་ད་འདི་ཐོབ་ཐང་ཅིག་ཡོད་རེད་པ། འདི་ལ་ཡིན་ན་གྲོས་ཚོགས་ཡིན་ནའི་རེད། གཞུང་ཡིན་ནའི་རེད། ཁྲིམས་ཁང་ཡིན་ནའི་སུ་གང་ཅིག་གིས་ཁྲིམས་གསར་པ་བཟོ་ཡ་དང་འདི་བྱས་བྱས་ཡིན་ན་འདི་ལ་འགྱུར་ལྡོག་བཏང་ཆོག་མི་ཡོང་ཟེར་བྱས་ད་དཔེ་རྩ་ཁྲིམས་ནང་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། ཚོད་དཔག་བྱས་ན་ད་འདི་ཊིག་ཊོག་བཟོ་ཚོང་ལས་ཁང་གིས་འདི་གཉེར་བྱས་པ་ནང་བཞིན་བྱས་བྱས་ཡིན་ཁྲིམས་ཁང་ནང་ལོགས་ལ་ཡ་འདི་གཏམ་བརྗོད་རང་དབང་ལ་ཚོད་འཛིན་བྱེད་ཀྱོག་ཅིག་རེད། འདི་འདྲ་སོང་ཙང་རྩ་ཁྲིམས་དང་མ་མཐུན་པ་རེད། འདི་ཡིན་ན་ལག་ལེན་བསྟར་འགྲིག་གི་མ་རེད་ཅེས་ཕལ་ཆེར་ཏན་ཏན་ལབ་མདོག་ཁ་པོ་རེད། ཁོང་ཚོ་གྲོས་ཆོད་བྲིས་མཁན་གྱི་མའིག་གྷ་ལ་གྷར་དང་ཁོ་རང་ཚོ་གསུང་ཡ་བྱས་པ་ཡིན་ན་གཏམ་བརྗོད་རང་དབང་དང་འབྲེལ་བ་ཁྱོན་ནས་མེད། ག་རེ་ཟེར་ན་ཁོང་ཚོའི་རྒྱུ་མཚན་དེ་ཊིག་ཊོག་སྒང་ད་ལྟ་ཡོད་པའི་ནང་དོན་དེ་གས་བཤད་ཆོག་གི་མ་རེད་ཟེར་ཅེས་ལབ་ཀྱི་མེད། དང་པོ་དེ་དཔེར་ན་ཆ་བཞག་པ་ཡིན་ན་བརྙན་ཐུང་སྤེལ་མཁན་དང་དེ་གས་ཡོད་རེད་པ། གལ་སྲིད་ཊིག་ཊོག་དེ་སྒོ་བརྒྱབ་བཅུག་པ་ཡིན་ན་ཁོང་ཚོའི་བརྙན་ཐུང་དེ་གས་འཁྱེར་བྱས་སྤྱི་ཚོགས་དྲ་ལམ་གཞན་པ་ཞིག་དང་ མཉེན་ཆས་གཞན་པ་གཅིག་སྒང་ལ་བེད་སྤྱོད་བཏང་པ་ཡིན་ན་ང་ཚོ་སུ་གང་གཅིག་རེད་བཀག་འགོག་བྱེད་མཁན་མེད་ཟེར། འདི་འདྲ་སོང་ཙང་ཡིན་ན་འདི་གཏམ་བརྗོད་རང་དབང་དང་ཁྱད་པར་ཡོད་མ་རེད། གཉིས་པ་དེ་ཡིན་ན་ཁྲིམས་འཆར་ཁོ་རའི་ནང་ལ་ཡང་གསལ་པོ་བྱས་བྲིས་ཡོད་རེད། བཟོ་ཚོང་ལས་ཁང་གི་བདག་དབང་འབྱོར་བ་དེ་ཡིན་ན་རྒྱ་ནག་གཞུང་གི་འོག་ལ་མེད་པ་ཅིག་ལ་ཡང་བཙོང་གི་ཡོད། ད་གལ་སྲིད་ད་དེ་རྒྱ་ནག་གི་བཟོ་ཚོང་ལས་ཁང་འདིས་ཨ་མི་རི་ཀའི་ནང་ཡོད་པའི་ཊིག་ཊོག་གི་ཆ་ཤས་འབྱོར་བ་དེ་གས་དེ་བཟོ་ཚོང་ལས་ཁང་གཞན་པ་ཅིག་རྒྱ་ནག་ནང་མེད་མཁན་ཅིག་ལ་བཙོངས་པ་ཡིན་ན། བེད་སྤྱོད་བཏང་མཁན་ཚོའི་ངོས་ནས་བཤད་པ་ཡིན་ན་ད་ཁྱད་པར་ཅི་ཡོད་མ་རེད། གཅིག་པུ་འདྲ་པོ་འདྲ་པོ་བྱས་བསྡད་ཀྱི་རེད་བ། མུ་མཐུད་བྱས་ཁོ་རང་ཚོ་འདི་གང་ག་རེ་ཡོད་པའི་ནང་དོན་དེ་གས་སྐད་ཆ་ག་རེ་བཤད་སྙིང་འདོད་ནའི་དེ་གས་བཤད་བཅུག་གི་རེད། དེ་འདྲ་སོང་ཙང་ཁོ་གཏམ་བརྗོད་རང་དབང་དང་འབྲེལ་བ་ཅི་ཡོད་མ་རེད། དེ་ཡིན་ན་ཨ་མི་རི་ཀའི་བདེ་འཇགས་དང་རྒྱལ་ཁབ་ཀྱི་རྒྱལ་སྲུང་དང་འདི་དང་འབྲེལ་བ་ཡོད་མཁན་ཅིག་ཡིན་ཟེར་བྱས་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ཁྲིམས་ཐོག་ཐོག་ནས་བཤད་མཁན་ཚོ་ཟེར་བྱས་པ་ཡིན་ན་མངའ་སྡེ་མོན་ཊ་ན་དང་དེ་ཚོ་མ་འདྲ། ཨ་མི་རི་ཀའི་གཞུང་གི་ངོས་ནས་ད་དབུས་གཞུང་ངོས་ནས་ད་གྲོས་ཚོགས་དང་སྲིད་འཛིན་གྱི་མཚན་རྟགས་བཀོད་པ་ཡིན་ན། ཨ་མི་རི་ཀའི་དབུས་གཞུང་གི་ངོས་ནས་ད་རྒྱལ་ཁབ་ཀྱི་བདེ་འཇགས་ཟེར་དེ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་སོང་ཙང་འདིའི་རྒྱུ་མཚན་གྱི་ཐོག་ནས་ཕལ་ཆེར་ཁྲིམས་ཁང་ལ་ཡང་ཐོབ་ཡག་གི་རེ་བ་དེ་ཡིན་ན་ཞེ་དྲག་ཆེན་པོ་ཡོད་རེད་ཟེར་བྱས་འདི་གསུང་གི་འདུག་གལ་སྲིད་གྲོས་ཚོགས་གོང་མའི་ནང་ལ་ཡང་མོས་མཐུན་བྱུང་། སྲིད་འཛིན་གྱིས་མཚན་རྟགས་བཀོད། ད་འདི་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བཀོད་ཀྱི་ཡིན་ཟེར་གསུངས་ཚར་བ་རེད། བྱས་བྱས་བཀོད་པའི་རྗེས་ལ་ཡིན་ན་ཁྲིམས་ཁང་ཕྱིན། ཁྲིམས་ཁང་གིས་ཁྲིམས་འདི་ལ་དཀའ་ངལ་མི་འདུག་ལག་ལེན་བསྟར་ཟེར་བྱས་ལབ་ཡིན་ན། འདིའི་རྗེས་ཀྱི་ཉི་མ་60འི་ནང་ལོགས་ལ་ཡང་ད་རྒྱ་ནག་གི་བཟོ་ཚོང་ལས་ཁང་འདི་ལ་ཡང་གདམ་ག་དེ་ག་རེ་རེད་ཟེར་ན། གཅིག་དེ་ཕལ་ཆེར་གཅིག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་ལ་ཡང་དེ་ཨ་མི་རི་ཀའི་ནང་ལོགས་ལ་ཡོད་པའི་ཊིག་ཊོག་ཟེར་དེ་བཙོང་ཡག་གི་ཁོའི་གོ་སྐབས་དེ་ཡོད་རེད། ཉི་མ་60འི་ནང་ལོགས་ལ་ཡང་། ད་ཚོད་དཔག་བྱས་པ་ན་ད་ཁོ་ཚོའི་བཟོ་ཚོང་ལས་ཁང་དེ་སྒེར་གྱི་བཟོ་ཚོང་ལས་ཁང་རེད། ཊིག་ཊོག་ཟེར་བཙོངས་པ་ཡིན་ན་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་200ཟེར་རིན་ཐང་ཡོད་རེད་ཟེར་གྱི་རེད། ཁོ་ཚོས་ཕལ་ཆེར་བཙོང་ཡག་གི་འདོད་པ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ངས་ད་གིན་དང་པོ་ཞུས་པ་དེ་རེད། ཊིག་ཊོག་ནང་ལོགས་ལ་ཡང་ཁོ་རྩིས་རྒྱག་སྟངས་འབྱོར་བ། རྒྱ་ནག་གཞུང་གིས་ད་འདི་རྒྱ་ནག་གི་གསང་བའི་གནས་ཚུལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། འདི་འདྲ་སོང་ཙང་ཕལ་ཆེར་ཚོད་དཔག་བྱས་ན་རྒྱ་ནག་གཞུང་གིས་རྒྱ་ནག་བཟོ་ཚོང་ལས་ཁང་དེའི་ཊིག་ཊོག་དེ་བཙོང་གི་ཡོད་ན། ཁང་པ་དང་དེ་བཙོང་བཅུག་གི་འགྲིག་གི་མ་རེད། ཁོའི་རྩིས་རྒྱག་སྟངས་བཙོང་དགོས་ཀྱི་རེད་བ། དེ་ཡིན་ན་བཙོང་བཅུག་གི་མ་རེད། བཙོང་རུ་མ་བཅུག་པ་ཡིན་ན་མཐའ་མ་དེ་ད་ལྟ་གྲོས་ཆོད་དེ་ནང་ལ་ཡང་གཏན་འཁེལ་བྱས་པ་ནང་བཞིན་བྱས་ཊིག་ཊོག་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡང་བེད་སྤྱོད་བཏང་མ་ཆོག་པ་ཞིག་ཆགས་ཀྱི་རེད། ད་ཨ་མི་རི་ཀའི་ནང་ལོགས་ལ་ཧང་སང་ག་རེ་ཟེར་ན། ད་རྒྱ་ནག་ནང་ལ་ཡིན་ན་དྲ་ཚིགས་སྒོ་བརྒྱབ་ཤག་ཟེར་ཁོ་རྟག་པར་ཉི་མ་རྟག་པར་གོ་ཡ་ཡིན་རྒྱུ་རེད། མཉེན་ཆས་བཀག་ཤག་ཟེར་དེ་ད་རྟག་པར་གོ་ཡ་ཡོད་པ་རེད། ག་གེ་སྣང་བ་ཡོད་མ་རེད། ཨ་མི་རི་ཀའི་ནང་དེ་འདྲ་དཀོན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཊིག་ཊོག་བེད་སྤྱོད་བཏང་མ་ཆོག་ཟེར་དེ་འདྲ་ཆགས་པ་ཡིན་ན། ཁོའི་རྣམ་པ་དེ་ག་འདྲ་ཡོང་གི་རེད་ཟེར་ཙམ་པ། ཁོ་ཚོས་འདུག་འགྲེལ་བཤད་རྒྱག་བྱས་པ་ཡིན་ན། གལ་སྲིད་སོ་སོའི་ལག་འཁྱེར་ཁ་པར་ནང་ལོགས་ལ་ཡ་ཊིག་ཊོག་ཡོད་ཡོད་པ་ཡིན་ན་ད། འདི་ཕལ་ཆེར་པུ་ལི་སི་ཡོང་བྱས་ཨོ་འདི་ཁྱེད་རང་འདི་བེད་སྤྱོད་བཏང་ཆོག་མ་རེད། མར་བཏོན་དགོས་རེད་ཟེར་བྱས་རྒྱ་ནག་ནང་དང་ཡིན་འདི་ལབ་དགོས་ར། འདི་ལབ་མཁན་འདི་ཡོང་གི་མ་རེད། ད་ག་རེ་ཟེར་ན་ཁོ་མཉེན་ཆས་མར་ཕབ་ལེན་བྱེད་སའི་ཨ་མི་རི་ཀའི་ནང་ཡོད་པའི་བཟོ་ཚོང་ལས་ཁང་ཅིག་ཡོད་རེད་བ། དེ་ཚོ་གང་ག་ལོག་གིས་ཊིག་ཊོག་དེ་ཨ་ནི་ཕབ་ལེན་བྱེད་ཡ་མེད་པ་བཟོ་དགོས། དེ་མ་ཟད་ཡིན་ན་ད་ཊིག་ཊོག་གི་ཕ་གིའི་མཛོད་རྩིས་རྒྱག་ས་དང་ཨ་ནི་གྲངས་ཚད་དེ་གའི་དེ་ཕར་བཞག་ས་ཅིག་ཡོད་རེད་བ། དེ་ཚོ་གང་ག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚང་མ་ལོག་གིས་དེ་ལ་ལག་པ་འཆང་ཆོག་གི་མེད་པ་འདྲ། དེ་འདྲས་འཆང་མ་ཆོག་གོ་དུས་ཙམ་པ་ལམ་སང་ད་ཊིག་ཊོག་རྦད་དེ་སང་ཉིན་ནས་ཡལ་ཕྱིན་མཐོང་ཡ་མེད་པ་དང་འདི་ཆགས་ཀྱི་མེད་པ་འདྲ། དེ་ལས་ཡིན་ནའི་ལས་ཁོ་ག་ལེ་ག་ལེ་ཁོའི་ནུས་པ་ཆུང་ཆུང་ཆུང་ཕྱིན་བྱས་ཨ་ནི་བེད་སྤྱོད་དེ་གང་འཚམ་ཅིག་ལ་བཏང་མ་ཐུབ་པའི་བཟོ་འདྲ་ཆགས་ཀྱི་རེད་ཟེར་བྱས། ད་སྤྱིར་བཏང་ཚོད་དཔག་རེ་འདིར་ཅིག་འདུག་བྱས་བྱས། ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་བ་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།